གུས་པ་བོད་པ་བོད་ཀྱི་གཟིགས་མོ་གཟིགས་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ཨ་རི་ལ་ད་བཞུགས་བསྡད་མཁན་གྱི་ཚེ་བརྟན་ཕུན་ཚོགས་ཟེར་རེད། ཚེ་བརྟན་དོན་གྲུབ་ཟེར་རེད་ཅིག་བཟོས་ཤིག་ཏོ། ཕལ་ཆེར་ཚེ་བརྟན་ཕུན་ཚོགས་ཡིན་ཟེར་ཡོད། ཁོ་རང་གིས་སྐད་ཆ་བཤད་བཞག་རྒྱུ་ཞིག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་འགྲོ་བསྡད་ཀྱི་འདུག་བ། འདི་ལ་ཡ་སོ་སོ་གིས་གཏམ་གླེང་ཅིག་ཀློག་བཞག་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་མུ་མཐུད་ཅིག་གསན་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། དེ་འདྲ་ཡིན་དུས་ནོར་ན་ནོར་གི་འདུག་ལབ་ནས་སྐད་རྒྱབ་པའི་གི་རྒྱུ་མཚན་ཡོད་རེད་དེ། འདི་མི་མང་གིས་བདམས་པའི་གི་འགོ་ཁྲིད་ཁོ་རང་གང་ཟག་དེ་གི་བློ་བཟང་སེང་གེ་ལ་ཁོ་རང་གི་གཞི་སྟངས་མ་འགྲིག་རེད་འགྲོ་བ། འདི་ཆོལ་ཁ་གི་གནས་ཚུལ་བཟོ་དགོས་ཡ་ཁ་ཁ་ཡོད་མ་རེད། ཡ། ད་ནས་ཚེ་བརྟན་ལགས་ཀྱིས་ད་ལྟ་བློ་བཟང་སེང་གེ་གིས་ཅིག་ཁོ་རང་གི་བྱེད་སྟངས་མ་འགྲིག་པ་རེད་ཟེར། འདི་ཆོལ་ཁ་གི་གནས་ཚུལ་བཟོ་དགོས་ཡ་ག་གེ་ཡོད་མ་རེད་ཟེར་ནས་བཤད་སོང་ཨ། ད་ལྟའི་ཆ་ལ་ཡ་ཡིག་ཆ་ཨང་39པ་དེ་བཀའ་ཤག་སྐབས་15པ་དེ་ལ་ཡ་འབྲེལ་བ་སྣ་སྤུ་ཙམ་ཡོད་མ་རེད། ད་འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད། དང་པོ་དེ་ལ་ཡ། སྤྱི་འཐུས་ཀྱི་ཡི་གེ་གྲོས་ཆོད་འཁྱེར་འོང་མཁན་དེ་སྤྱི་འཐུས་རེད། འཕུར་སྐྱོད་བཏང་མཁན་དེ་གས། ཡིག་ཆ་ཨང་39དེ་གཏན་ལ་ཕབ་མཁན་དེ་སྤྱི་འཐུས་རེད། སྤྱི་འཐུས་40ནས་འོས་ཤོག་བླུགས་འོང་དུས་སྤྱི་འཐུས་31གིས་འོས་ཤོག་བླུགས་པ་རེད། ད་ཁྱོད་རང་གིས་ཟེར་ན་ཁམས་པ་དེ་ཚོ་ཅིག་རུབ་ནས་ཅིག་བྱས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཨ། ཁམས་པ་ཧ་ལས་པ་བྱས་པ་ཡིན་ན་མདོ་སྟོད་ཀྱི་ཆོལ་ཁ་གི་མི་10དང་ཆོས་བརྒྱུད་ཀྱི་མི་10ཡོད་པ་བྱེད་ཤོག་ཡོད་པའི་དབང་དུ་བཏང་ན་མི་20མ་གཏོགས་ཡོད་མ་རེད། ཨ་ནི་མི་11དེ་ག་ནས་སླེབས་པ་རེད། གནམ་ནས་བབས་པ་རེད། ས་ནས་སྐྱེས་པ་རེད། འདི་ཁམས་པ་རང་མ་རེད་ད་འདི། གང་ལྟར་ཁྱེད་རང་གི་བཤད་སྟངས་འདི་བལྟས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ཡིག་ཆ་ཨང་39པ་འདི་ཡི་གེ་ལ་ཡ། གཏན་ལ་ཕབ་པ། ད་ག་ནང་བཞིན་གྲོས་ཆོད་འཁྱེར་ཡོང་ཡ་དེ་ཆོལ་ཁ་གསུམ་གྱི་ཆོས་བརྒྱུད་རིས་མེད། ཆོལ་ཁ་དབྱེར་མེད་ཀྱི་མི་གིས་ཡར་འཁྱེར་འོང་པ་རེད། ད་ག་ནང་བཞིན་མར་འཕུར་སྐྱོད་བཏང་མཁན་དེ། ཆོས་བརྒྱུད་རིས་མེད་དང་ཆོལ་ཁ་རིས་མེད་ཀྱི་མར་འཕུར་སྐྱོད་བཏང་བཞག་པ་རེད་མ་གཏོགས་ཅིག་གི། འདི་འཛིན་སྐྱོང་བཀའ་ཤག་སྐབས་15པ་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་དང་པོ་འདི་ལ། རོ། སོ་སོ་རང་ཉིད་འདྲ་བོ་བྱས་ན་དབུས་གཙང་རེད། དབུས་གཙང་གིས་བདམས་པའི་སྲིད་སྐྱོང་། དབུས་གཙང་ནས་ཡིན་པའི་གི་གང་ཟག་སྲིད་སྐྱོང་གཅིག་གིས་ཨ་ནི་དངོས་གནས་དྲང་གནས་རྩ་དོན་ལ་གནོད་ཡའི་ལས་ཀ་བྱས། མི་མང་ལ་སྐྱག་རྫུན་དང་ཧམ་བཤད་བྱས། རེད་བ། མགོ་སྐོར་བཏང་དེ་འདྲ་བྱེད་ཀྱི་འདུག་ན་ང་ཚོས་དེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་དེ། འདི་ལ་དངོས་གནས་དྲང་གནས་ཆོལ་ཁ་གཞན་དག་གཉིས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན། ཆོལ་ཁ་སུས་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ནའི། དེ་ང་ཚོས་དབུས་གཙང་གི་སྲིད་སྐྱོང་འོས་མི་ཅིག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ལབ་ན་འདི་ང་ཚོས་ཀྱི་དེ་གླེང་གི་མ་རེད། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་མ་རེད། ཡིན། ད་དྲ་གྲོགས་ཁྱོད་རང་གིས་ཅིག་ང་ཚོའི་དབུས་གཙང་གི་ཅིག་གི་བཤད་ཆོལ་ཁ་གཞན་དག་པ་ཟེར་དེ་ནང་ལ་ཡི་གེ་ལ་ཡ་སྲིད་སྐྱོང་སྒང་ལ་ཞབས་བཀྱག་སྒང་ལ་སླེབས་ཚར་བ་དང་དེ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད། དབུས་གཙང་གི་སྲིད་སྐྱོང་མ་རེད། མདོ་སྟོད་ཀྱི་སྲིད་སྐྱོང་མ་རེད། མདོ་སྨད་ཀྱི་སྲིད་སྐྱོང་མ་རེད། ཡི་གེ་སླེབས་ཚར་བའི་རྗེས་ལ་ཡ་ཆོལ་ཁ་ག་ནས་ལངས་ཀྱི་ཡོད་ནའི་འདྲ། མི་ཆོལ་ཁ་སུ་གི་མི་ཅིག་ཡི་གེ་ལ་སླེབས་པ་ཡིན་ནའི་ལས་དེ་བོད་ཆོལ་ཁ་གསུམ་གྱི་མི་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དབུས་གཙང་གཅིག་པོ་ག་ཅིག་དང་ད་ག་ནང་བཞིན་མདོ་སྨད་གཅིག་པོ་དང་མདོ་སྟོད་གཅིག་པོ་གི་ཨ་ནི་ཅིག་སྲིད་སྐྱོང་ཆགས་བསྡད་པ་འདི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་ཅིག་ཆོལ་ཁ་ཁ་ལ་འཁྱེར་བསྡད་ཡ་འདི། ཨ་ནི་ཅིག་མི་མང་མཐུན་འབྲེལ་མ་ཡོང་ཡ་དང་མི་མང་གཏོར་བཤིག་བཏང་ཡ་ཆེད་དུ་ལ་ཡ་ཁ་ལ་འཁྱེར་བསྡད་མཁན་ཅིག་ང་ནས་མཐོང་གི་འདུག་ཟེར་ཞུ་ཡ་ཡིན་ད། ད་ཡི་གེ་སྐྱོན་བརྗོད་བྱེད་དགོས་ཀྱི་རེད་དེ། རེད་བ། ད་ད་ལྟའི་ལས་ཐོག་སྲིད་སྐྱོང་གིས་རྩ་དོན་ལ་གནོད་པའི་གི་ཕྱག་ལས་ག་རེ་གནང་སོང་། ཁྲིམས་དང་སྒྲིག་གཞི་མ་མཐུན་པའི་ཕྱག་ལས་ག་རེ་གནང་སོང་། རེད་བ། ཆོལ་ཁ་དེ་འདྲ་ཅིག་ལ་གནོད་པའི་གི་རེད་བ། དངོས་གནས་སོ་སོའི་གི་ཕ་དང་མ་གི་བསགས་བཞག་རྒྱུ་རྒྱུ་དཔལ་འབྱོར་གི་ཐོག་ནས་སྒེར་གི་ཐོག་ལ་ག་རེ་གནོད་སོང་། དེ་འདྲས་ཅིག་བཤད་ཡས་མེད་པ་ཡིན་ན་ད་རྣམ་འགྱུར་བསྟན་དགོས་ཡས་ཀྱི་རྒྱུ་མཚན་ག་ཡེ་མི་འདུག་བ། ཡ། དེ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཨ་ནི་ཆོལ་ཁ་བྱེ་བྲག་པ་དང་གནོད་པ་ག་རེ་བྱས་སོང་། ཅིག་རྩ་དོན་ལ་གནོད་པ་ག་རེ་བྱས་སོང་ཟེར་ནས་སྐད་ཆ་མང་པོ་ཅིག་བཤད་སོང་བ། དང་པོ་དེ་ལ་ཡ། 2021གི་སྤྱི་ཟླ་5པའི་ཚེས་27དེ་ལ་ཡ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཡིག་ཆ་ཨང་39། འདི་རྩིས་མེད་རྡོག་རོལ་བཏང་ནས། ཨ་ནི། ཁྲིམས་ཁང་བཙན་བཟུང་བྱེད་མཁན་གྱི་དེའི་འོག་ནས་དམ་བཅའ་ཕུལ་སོང་། དམ་བཅའ་ལེན་སོང་ཁོ་རང་གིས། དང་པོ་དེ་ལ་འདི་རེད། གཉིས་པ་དེ་ལ་ཡ་ཁམས་ཨ་མདོ་མངའ་རིས་འདི་བོད་ཀྱི་ཁོངས་གཏོགས་མ་རེད་ལབ་སོང་། གསུམ་པ་དེ་ལ་ཡ་ཨ་ནི་སྨར་ཚང་བཀའ་བརྒྱུད་གསར་བ་ཅིག་ཨ་ནི་དེབ་སྐྱེལ་བྱས་འདུག་བོད་གཞུང་གི་འོག་ལ་དེབ་སྐྱེལ་ག་ཅི་ནས་བྱེད་ཀྱི་ཡོད་མ་རེད། སྐད་ཆ་འདི་འདྲས་བཤད་སོང་། སྤྱིར་བཏང་སྐད་ཆ་འདི་མ་བཤད་སྔོན་ལ་ཡ་ཁོ་རང་སྲིད་སྐྱོང་མ་ཆགས་པའི་གོང་ལ་ཡ་སྨར་ཚང་བཀའ་བརྒྱུད་ཀྱི་ཡི་གེ་ལ་ཡ་དེ་ནི་གསར་འགོད་གསལ་བསྒྲགས་དང་ཚོགས་འདུ་ཚོགས་པའི་སྐབས་སུ་ཁོ་རང་ཕ་གི་ལ་བཅར་འདུག་བ། སྨར་ཚང་བཀའ་བརྒྱུད་དེ་སྔོན་མ་ནས་ཡོད་པ་དེ་ཁོ་རང་གིས་ཧ་གོ་གི་འདུག་བ། ཧ་གོ་བཞིན་དུ་ཨ་ནི་ཅིག་ སྤྱི་ཚོགས་ནང་ལོགས་གླེང་སློང་ཡོང་ཡ་གི་དེ་འདྲའི་བཤད་སོང་བ། ད་ག་ནང་བཞིན་ཅིག་ཨ་ནི་བོད་ལ་ཡ་ཨ་ནི་བོན་པོ་དེ་གས་ལ་ཡ་ཆོས་བྱེད་ཡ་ལ་ཏིས་ཀྱི་རང་དབང་ཆད་ཡོད་རེད། སྐད་ཆ་དེ་འདྲ་བཤད་སོང་བ། ད་ག་ནང་བཞིན་རེད། 2021་གི་སྤྱི་ཟླ་6་པའི་ཚེས་5་ལ་ཡ་ཨ་ནི་སི་པུ་ཏི་ནིག་གི་གསར་ཁང་ནང་ལོགས་ལ་ཡ་ཁོ་གིས་བཅར་འདྲི་དང་ལེན་ཅིག་བྱས་ཡོད་རེད། འདིའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་གི་ཇུས་གཏོགས་བྱེད་སྙིང་བྲོ་གི་འདུག་ན་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཡ་གདན་འདྲེན་ཞུས། ནང་ཆོས་སྦྱངས་ཟེར་ནས་སྐད་ཆ་བཤད་ཡོད་རེད། ད་ད་ལྟ་2024་གི་སྤྱི་ཟླ་4་པའི་ཚེས་21། དགོངས་དག་ཚེས་23་ཆགས་བསྡད་ཡོད་རེད། ད་ལྟ་ཡིན་ནའི་ལས་ཡི་གེ་ལ་ཡ་བསྡད་བསྡད་ཡོད་རེད་ད། དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ཕྱོགས་འགལ་གྱི་ཞེན་ཁོག་རང་བྱེད་བྱས་འདི་གང་འགྲོ་གི་ཡོད་རེད་བ། དེ་ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡག་གི་ལས་ཀ་བྱེད་རེད་བ། དེ་དངོས་གནས་དྲང་གནས་ང་ཚོའི་བོད་པ་སྤྱི་ཡོངས་ལ་མི་དགོས་ཡ། རྒྱ་ནག་ལ་དགོས་ཡག་གི་ལས་ཀ་ཅིག་རེད་བ་དེ། འོ་དེ་འདྲ་ཡིན་དུས་དེ་སྔ་བློ་བཟང་སེང་གེའི་སྐབས་ལ་ངོ་རྒོལ་བྱེད་རེད། ད་འདི་ལ་རྣམ་འགྱུར་བསྟན་ནས་ཅིག་ལན་སློག་གི་ཡོད་མདོག་མདོག་བྱེད་པ་ཡིན་ན་དེ་ཁས་ལེན་ནམ་ཡང་ཞུ་ཐུབ་ཀྱི་མ་རེད། བློ་བཟང་སེང་གེའི་སྐབས་སུ་ངོ་ལོག་བྱས་ནས་ཨ་ནི་ཅིག་ད་ལྟ་འདི་ལ་ཡང་ལན་སློག་གི་ཡོད་ཟེར་ནས་རྩ་བ་ཉིད་ནས་ད་ལྟ་གདམ་ཐོབ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ཟེར་ཡ་དེ་བློ་བཟང་སེང་གེ་ལ་ཡ་བྱས་མ་སོང་བལྟ་མ་སོང་ཁོ་སྐབས་སུ་སྐད་རྒྱག་སོང་ངོ་ལོག་རྒྱག་སོང་ཟེར་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཁྱེད་རང་གི་སྐད་ཆ་འདི་བཤད་ཚུལ་འདི་བལྟས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་ཆེད་དུ་ལ་ཡ་ཨ་ནི་བློ་བཟང་སེང་གེ་ལ་ཡ་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་བྱས་འདུག་བ། ད་ལྟ་ཡིན་ནའི་ལས་ཁྱོད་རང་གི་བཤད་ཀྱི་འདུག་བ། ས་ཡ་གཅིག་དང་ཕྱེད་ཀ་ཅིག་ཨ་རི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ཟེར་ནས་ལྐོག་ཟ་རུལ་སུངས་རེད་ཟེར་ནས་ཁྱེད་རང་ཚོ་གི་ག་ཚོད་བཤད་ཡིན། ཁང་པ་ཉོས་འདུག་གཅིག་རེད་གཉིས་རེད་ག་ནས་ཡོང་རེད་གཅིག་རེད་མང་པོ་བཤད་ཡིན་པ། སྤྱིར་བཏང་གཅིག་གི་ཨ་རི་ནང་ལོགས་ལ་ཡ་མི་དཀྱུས་མ་ཅིག་ཡིན་ནའི་ལས་ཁང་པ་ཉོ་སྡོད་མཁན་ག་ཚོད་འདུག་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན་འབུམ་རམས་པ་རེད། ད་ག་ནང་བཞིན་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡ་པོ་རོ་ཕེ་སར་རེད། དགེ་རྒན་རེད། གླ་ཆ་ཆེན་པོ་ཡོད་རེད། དེ་ཚོ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། ད་ག་ནང་བཞིན་ཁྱོད་ཚོ་གི་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་ག་ཚོད་བྱས་སོང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་མར་ཕབ་ནས་སྲིད་ཟུར་གྱིས་ཡར་སྤར་ཏེ་ཡར་བཞག་རེད་ཟེར་ནས་ཁྱོད་ཚོ་གི་སྐད་ཆ་བཤད་སོང་བ། རྫུན་མ་བླངས་སོང་བ། རྫུན་མ་བཤད་སོང་བ། དོན་གཅོད་ནང་ལ་འཛུལ་སོང་བ། འདི་གས་འདི་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་རེད། ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་དོན་གཅོད་གསར་པ་ཉོ་བའི་སྐབས་སུ་ཁང་པ་དེ་ཨིན་ཇི་ཙམ་ཞིག་ཙམ་ནས་ཚུར་ཉོས་འོང་དུས་དང་པོ་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་བཞག་རྒྱུ་ཅིག་ཡོད་རེད་པས། ཁྱོད་རང་འདི་འདྲའི་ད་དུང་ཡ་འདི་སྐོར་ལ་ཡ་ཞེ་པོ་ཅིག་དྲི་སྙིང་བྲོ་གི་འདུག་ན། ཡི་གེ་སྤྱི་འཐུས་དང་པོ་ཡི་གེ་གྲོས་ཚོགས་ནང་ལོགས་ལ་ཡ་སྐད་ཆ་བཤད་ཡོང་མཁན་ཞིག་འདུག་བ། འདི་ལ་ཡ་ཨ་ནི་སྐད་ཆ་དྲིས། ཧ་གོ་སོང་ཨ། ས་དང་གནམ་གྱི་ཁྱད་པར་ཤོར་སོང་བ། ཕྱག་ལས་གནང་སྟངས་ཁོ་རང་ལྟ་ད། ད་ལྟའི་ལས་ཀྱི་ལྟོ་བ་སྲིད་སྐྱོང་གི་ཕྱོགས་ནས། སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་ག་འདྲ་ཞིག་གནང་གི་འདུག་གང་ཟག་བར་ལ་བཞག་སྒྲིག་འཛུགས་དེ་སྒང་ལ་བཞག་ཕྱག་ལས་གནང་གི་འདུག་བ། ཁྱེད་རང་ནོར་སོང་། ད་ལྟའི་སྲིད་སྐྱོང་གིས་གང་ཟག་དེ་གང་འོག་ལ་བཞག་གཞུང་དེ་སྒང་ལ་བཞག་ནས་བཤད་ཀྱི་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཕྱག་ལས་གནང་སྟངས་དེ་ཡོངས་རྫོགས་དེ་གང་ཟག་སྒང་ལ་འགྲོ་བསྡད་ཀྱི་འདུག་བ། དཔེ་མཚོན། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་འདི་གས་ལ་ཡ་ངོས་ལེན་བྱས་ནས་འགྲོ་སོང་བ། བཙན་བྱོལ་བོད་གཞུང་གི་དམངས་གཙོ་ཀ་བ་གསུམ་ནང་ནས་དམངས་གཙོ་ཀ་བ་གཅིག་གིས་ཕྱིར་འབུད་བཏང་བཞག་པའི་མི་སྣ་གཅིག་ལ་ཡ། མི་གཅིག་ཆེད་དུ་ལ་ཡ་ཨ་ནི་ད་ལྟ། བར་མ་ཞིག་རྙོག་མ་རྒྱུན་མ་ཆད་ཡི་གེ་ལ་ལྷག་བསྡད་ཡ་ཡིག་ཆ་ཨང་39། དམ་བཅའ་ཕུལ་ས་མེད་བཀའ་བློན་མེད་ཡི་གེ་ལ་ཡ་མ་སླེབས་ཡ་འདི་གས་ཡོངས་རྫོགས་དེ་བཟོ་བསྡད་མཁན་དེ་སུ་རེད། གདམ་ཐོབ་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁོ་རང་ལ་དང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི་སྤྱི་འཐུས། ད་ག་ནང་བཞིན་མི་སྣ་ཟུར་པ་འདི་གས་ཡོངས་རྫོགས་དེ་དཔུང་སྒྲིག་བྱས་ནས་བྱས་སོང་བ། འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད་ཁྱོད་རང་། བློ་བཟང་སེང་གེ་ལགས་ལོ་10འི་ནང་ལོགས་ལ་ག་རེ་བྱས་ནས་ཕྱིན་སོང་། དང་པོ་སོ་སོའི་མིང་དང་རྐུབ་བཀྱག་དང་། སོ་སོ་སྒེར་ལ་ཆེ་མཐོང་དང་། དེ་འདྲས་བཟོས་མ་ཚར་ནས་ཕྱིན་སོང་བ། ཐ་ན་དཔེ་བཀའ་བློན་ཁྲི་པ་ནས་སྲིད་སྐྱོང་བཟོས། སྲིད་སྐྱོང་ནས་དེ་མ་འགྲིག་པྲེ་སི་ཌེན་ཊི་བཟོས། བློ་བཟང་སེང་གེ་གིས་ད་ལྟ་བར་དུ་ལ་ཡ་སོ་སོ་གི་མིང་ཆེན་པོ་བཟོ་མ་ཐུབ་བྱས་ནས་འགྲོ་བསྡད་སོང་ཟེར་ནས་ཁྱོད་རང་གིས་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་གས་ཆ་ཚང་ཅིག་ནོར་སོང་ད། སྲིད་སྐྱོང་ཟེར་དེ་རྒྱལ་བ་རིན་པོ་ཆེ་གིས་མཚན་གནང་བཞག་པ་རེད། ད་ག་ནང་བཞིན་རེད། པྲེ་སི་ཌེན་ཊི་ཟེར་དེ་རྒྱལ་བ་རིན་པོ་ཆེ་གིས་ཨོ་པྲེ་སི་ཌེན་ཊི་ལབ་ན་བལྟས་ན་གལ་མི་འདུག་ཡག་པོ་འདུག་ཟེར་ནས་གསུངས་པ་རེད། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་གིས་གསུངས་ཡོད་རེད། ད་དེ་ཚོ་ཤེས་ཀྱི་མེད་པས། པྲེ་སི་ཌེན་ཊི་ཟེར་ཡ་དེ་དང་སྲིད་སྐྱོང་ཟེར་ཡ་དེ་གས་དེ་གཅིག་མི་གཅིག་གང་ཟག་གཅིག་ལ་ཡ་མ་རེད་ད། པྲེ་སི་ཌེན་ཊི་ལབ་ཡ་དེ་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་དེ་ལ་ཡ་པྲེ་སི་ཌེན་ཊི་ལབ་ཀྱི་ཡོད་རེད། ད་ལྟ་ཡིན་ནའི་ལ་སྐུ་ངོ་སྤེན་པ་ཚེ་རིང་གདམ་ཐོབ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་པི་རེ་སི་ཌེན་ཊི་ལབ་པ་ཡིན་ན་ང་དགའ་ས་རེད་མ་གཏོགས་སྡུག་ས་མ་རེད་དེ། གང་ཡིན་ཟེར་ན་ང་ཚོ་བོད་མི་ཅིག་གི་པི་རེ་སི་ཌེན་ཊི་ཅིག་རེད་ཟེར་ནས་ལབ་དགོས་ཀྱི་ཡོད་རེད་དེ། གང་ཟག་སོ་སོ་ཆེན་པོ་བཟོ་ཡ་ཆེད་དུ་ལ་ཡ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་ད། ཐ་ན་གཞུང་གི་གདན་ཐོབ་ཀྱི་གོ་རིམ་སྒྲིག་སྟངས་ཡོད་རེད། དེ་ཚོ་ཚང་མ་ལ་རྩིས་མེད་བཏང་འགྲོ་གི་འདུག་བ། དམངས་གཙོ་ཀ་བ་གཞན་དག་གཉིས་དེ་ཕར་བཞག་ཁོ་རང་རྒྱལ་ཁབ་རང་བཙན་ཡོད་རྒྱུ་གི་སྲིད་འཛིན་འདྲ་ཡིན་པ་ནང་བཞིན་བྱས། ད་ལྟ་སེང་གེ་འཁྲབ་ཡ་གཡག་འཁྲབ་ཡ། རོ་གསེར་སྦང་སྒྲིག་ཡ། དེ་ཚོ་ཚང་མ་ལོ་ཁོ་རང་སྐབས་ནས་འགོ་བཙུགས་སོང་། གཞན་དེ་འདྲའི་ལམ་དང་ལུགས་སྲོལ་མེད་བ། དེ་སྔ་བཀའ་བློན་ཁྲི་པ་དེ་ཚོ་ཚང་མ་ལོ་གཞུང་འབྲེལ་འཚམས་གཟིགས་ཕེབས་དགོས་རེད། ས་གནས་ཁག་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་བཀའ་བློན་བསོད་ནམས་སྟོབས་རྒྱལ་ལགས་དམ་པ་དེ་དང་འདིའི་སྔོན་གྱི་སྐུ་རེད་བ། བཀའ་བློན་ཁྲི་པ་ཚང་མ་ལོ་གཞུང་འབྲེལ་གྱི་འཚམས་གཟིགས་ཕེབས་དགོས་རེད། དེ་འདྲའི་ག་བ་ཡོད་རེད། ལམ་དང་ལུགས་སྲོལ་ང་ཚོའི་བཙན་བྱོལ་གནས་བབ་ལ་གཞིགས་པའི་གི་ཐོག་ནས་དམའ་ས་སེམས་ཅན་ཕེབས་དགོས་རེད། ཁོ་རང་སྐབས་ནས་བཟོས་སོང་བས་ཁོ་རང་། ད་གསེར་སྦང་སྒྲིག་ཡ་དང་སེང་གེ་འཁྲབ་ཡ་དང་འདི་གས་འགྲོ་གཅིག་བཤད་བསྡད་ཀྱི་འདུག་བཀའ་བློན་ཟུར་པ་དེ་ཚོ་སྐབས་སུ་མི་འདུག་གཅིག་རེད་གཉིས་རེད། དེ་དུས་མེད་པ། ད་ག་ནང་བཞིན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་མི་སྣ་མང་པོ་དེ་འདྲ་མེད་པ། སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་མི་མང་གིས་མཐོང་སྤྲད་ནས་སོ་སོ་གི་སྲིད་སྐྱོང་དང་སོ་སོ་གི་པི་རེ་སི་ཌེན་ཊི་འདི་ལ་ཡང་མཐོང་སྤྲད་ནས་བྱེད་དགོས་ཡོད་རེད། འདི་དམངས་ཀྱིས་བྱེད་དགོས་ཡོད་རེད་མ་གཏོགས་ཅིག་གི་སྲིད་ཟུར་བློ་བཟང་སེང་གེ་གིས་འདི་འདྲ་བྱེད་ཤོག་ཨ། ང་ཡོང་དུས་ཁྱོད་ཚོ་ལ་ཡང་མོ་ཊ་གྲ་སྒྲིག་བྱེད་ཤོག་སེང་གེ་འཁྲབ་ཤོག་གཡག་འཁྲབ་ཤོག་གསེར་སྦང་སྒྲིག་ཤོག་ཟེར་ནས་སྐད་ཆ་བཤད་བཞག་རྒྱུ་ག་བ་འདུག་དེ། མི་མང་གིས་དགའ་མོས་བྱས་ནས་ཡ་དེ་བྱེད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ལས་རེད། སྲིད་ཟུར་བློ་བཟང་སེང་གེ་ས་གནས་ག་ཕྱོགས་ག་བ་ལ་ཕེབས་པ་ཡིན་ནའི་ལས་མི་མང་འདུ་འཛོམས་སྒང་ལ་ཡ་མི་མང་འཛོམས་ས་དེ་ལ་ཡ་གཅིག་གཟིགས་དང་ཁྱོད་རང་ཚོ་མཐོང་གི་རེད་ད་ལྟ། ཁ་སང་སྦེལ་ཇམ་ལ་ཕེབས་པའི་སྐབས་སུ་མི་ག་ཚོད་སླེབས་འདུག་དེ་སུས་བྱས་བསྡད་པ་རེད། མི་མང་གིས་ཡར་ལ་ཡ་ཆེ་མཐོང་སྤྲད་ཀྱི་ཡོད་རེད། མི་མང་གིས་ཡིན་ནའི་ལས་ཧ་གོ་གི་ཡོད་རེད་དེ། མ་འོངས་བདེན་མཐའ་གསལ་མཁན་མི་སྣ་ཅིག་རེད་འདུག་ཨ་བསམ་ནས་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ས་གནས་ས་ཕྱོགས་ག་བར་འགྲོ་བ་ཡིན་ནའི་ལས་མི་སླེབས་ཀྱི་འདུག་བས། ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད། མ་སླེབས་ཡག་གི་རྒྱུ་མཚན་ག་རེ་རེད། ཁྱོད་རང་ཧ་གོ་གི་ཡོད་པས། ཧ་གོ་གི་མེད་ན་ངས་འགྲེལ་བཤད་རྒྱག་ངས་གོང་ལ་ཞུས་པ་ནང་བཞིན་རེད། བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། བཤད་ཡོད་རེད་བ། བོད་དེ་རྒྱ་ནག་ལ་རྩིས་སྤྲད་བཞག་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་རྒྱ་ནག་ཇུས་གཏོགས་བྱེད་མཁན་འགྲོ་གི་འདུག་ན་ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས། རྒྱ་ནག་ལ་གདན་འདྲེན་ཞུས། རྒྱ་མི་དེ་ཚོ་ནང་ཆོས་སྦྱངས་ཟེར་ནས་སྐད་ཆ་བཤད་ཡོད་ར། སྤུ་ཏི་ནིག་གི་གསར་ཁང་ནང་ལོགས་ལ་ཡ། འདི་ཡང་2021གི་སྤྱི་ཟླ་6པའི་ཚེས་5ལ་བཤད་པ་རེད། ད་ལྟ་2024གི་སྤྱི་ཟླ་4པའི་ཚེས་23ལ་སླེབས་བསྡད་ཡོད་རེད་དེ། སྤུ་ཏི་ནིག་གི་གསར་ཁང་ནང་ལོགས་ལ་ཡ་རང་འཇགས་བསྡད་བསྡད་འདུག་བ། ད་ག་ནང་བཞིན་ཁམས་ཨ་མདོ་མངའ་རིས་འདི་གས་དེ་བོད་ཀྱི་ཁོངས་གཏོགས་མ་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་ལྷ་ས་ལ་ཡ་ཇོ་བོ་མཇལ་གར་འགྲོ་དུས་ང་ཚོ་བོད་ལ་ཡ་འགྲོ་གི་ཡོད་ཟེར་ལབ་ཀྱི་ཡོད་བ། སོ་སོ་སེམས་ལ་གང་ཡོད་པ་དེ་ཁ་ནས་འདོན་གྱི་འདུག་བ་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོད་བ། གལ་སྲིད་ཁམས་ཨ་མདོ་མངའ་རིས་དེ་བོད་དེ་མེད་པ་ཡིན། བོད་ཀྱི་ཁོངས་གཏོགས་མེད་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ལ་ཡ་སྲིད་སྐྱོང་བསྡད་ཡག་གི་དང་པོ་དེ་ལ་ཡ་ལམ་ཁ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཨ་མདོ་བ་རེད། ཁྱེད་རང་ང་ཆོལ་ཁ་དེ་ཁ་ལ་ཁྱེར་ནས་འགྲོ་གི་མི་འདུག་དེ་ཤེས་པ་བྱེད་དགོས་ཀྱི་རེད། ཧ་ལམ་མ་སོང་ནས་ཅིག་འབྲུག་གི་རྒྱལ་པོ་དེ་འདྲ་ཡིན་པའི་ནང་བཞིན་བྱས་བྱས། སྡིངས་ཆ་སྒང་ལ་ཡིན་པ་ནས་ཁོ་རང་གཡས་གཡོན་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་གཟིགས་ཕེབས་དགོས་རེད། ཡུ་རོབ་ལ་ཕེབས་དགོས་ན་ཡུ་རོབ་ཀྱི་འབྲེལ་ཡོད་ཀྱི་དོན་གཅོད་དེ་ཚོ་ཡོད་པ་ཡིན་ན་ཡ་གི་གཞུང་འབྲེལ་གྱི་ཡ་གི་ཞབས་བཀྱག་སྒང་ནས་མར། དོན་གཅོད་དེ་ཚོ་ཡ་གི་ཞལ་ཁ་བཏང་ནས་ཡ་གི་སྡིངས་ཆ་སྒང་ལ་ཞབས་བཀྱག་སྒྲིག་དགོས་ཀྱི་རེད་བ། སྤྱི་འཐུས་དེ་ཚོ་ཡིན་པ་ནས་ཡ་སྒང་ནས་མར་མཉམ་དུ་སྒྲིག་དགོས་ཀྱི་རེད། ཁོ་རང་གཅིག་པུ་ཅིག་ཡ་གི་བསྡད་བྱས་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆེ་མཐོང་དང་དེ་འབྲེལ་གྱི་མཚན་གནས་ཅིག་རག་ཡག་གི་ཐབས་ཤེས་བཏང་བྱས་དེ་འདྲའི་ཁོ་རང་ཆེ་བྱས་བེད་ཁོ་རང་སྒྲིག་འཛུགས་ཀྱི་སྒང་ལ་གང་ཟག་དེ་གལ་ཆེ་བརྩིས་ནས་ཕྱིན་སོང་བ། ད་སྒེར་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ངས་ཞུ་དགོས་ཀྱི་མ་རེད་བ། འོས་ཐོབ་ཚར་ཟེར་ནས་ཁང་པ་དེ་ཉོས་རེད། ཁང་པ་དང་པོ་ཅིག་ཉོས་སོང་བ་དེ་གི་སྐད་ཆ་ཅིག་ཡོད་བ། ཝ་ཤིང་ཊོན་པོ་སི་ཊི་གི་ནང་ལོགས་ལ་གནས་ཚུལ་ཐོན་ཡོད་པ་དེ་2011གི་དང་16འོས་བསྡུ་སྐབས་ལ་རྙོག་དྲ་ག་ཚོད་བྱུང་སོང་དེ། ཨོ་འདི་རྙོག་དྲ་རྙོག་དྲ་ཟེར་ད་ཅིག་ལབ་ཀྱི་འདུག་ཨ། ཁང་པ་ཉོས་ཡར་ཅིག་ཅིག་ཅིག་འདི་ག་རེ་རེད། སུས་བཟོས་པ་རེད། བཟོ་མཁན་དེ་སུ་རེད། འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་2011ལ་ཡ་སྲིད་སྐྱོང་གི་འོས་ཤོག་བདམས་ཚར་བའི་སྐབས་སུ། ཁོ་རང་གི་སྔོན་མ་ནས་ད་ཅིག་ཁང་པ་བུ་ལོན་ཐོག་ལ་ཡ་ལེན་ཡ་འདི་ཚོ། ལོན་གང་ལེན་ཡ་འདི་ཚོ། ད་ལོན་ལྷག་མ་འདི་ཚོ་དངུལ་སྡེབ་གཅིག་ལ་ཕར་སྤྲད་པ་རེད་དེ། གང་ཡིན་ཟེར་ན། ཡི་གེ་ལ་ཡ་ཨ་རི་ཌོ་ལར་མང་པོ་ཅིག་ད་ཟླ་བ་ཟླ་བ་ལ་གླ་ཆ་ཡོད་བསྡད་པ་དེ་གླ་ཆ་མེད་པ་ཆགས་ཀྱི་ཡོད་རེད་བ། ཟླ་བ་ཟླ་བ་ཡོང་ཁུངས་མེད་པ་ཆགས་ཚར་རེད་བ་དེ་དུས། Harvard University གི་ཡ་ནི་དགེ་རྒན་ནས་མར་དགོངས་པ་ཞུས་ནས་དེ་ནི་འདི་གའི་རྡ་རམ་ས་ལ་ཡ་སྒོར་མོ་ཁྲི་གཉིས་གསུམ་ཅིག་གི་ནང་ལོགས་ལ་ཡ་ལས་ཀ་བྱེད་པར་སླེབས་པ་རེད་བ། གང་ཡིན་ཟེར་ན་ཟླ་བ་ཟླ་བ་ལ་ཡ་སྤྲད་བསྡད་དེ་ཡོད་མ་རེད། འདི་གང་ཡིན་ཟེར་ན་སྔོན་མ་བསགས་བཞག་པ་ཡོངས་རྫོགས་དེ་ད་ཕར་སྡེབ་གཅིག་ལ་ཕར་སྤྲད་བཞག་པ་རེད་བ། ད་ག་ནང་བཞིན་རེད། རྙོག་དྲ་ཆེན་པོ་བཟོ་བསྡད་མཁན་དེ་སུ་རེད། འདི་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་2016གི་དོན་གཅོད་འཕོ་འགྱུར་འགྲོ་ཚར་བའི་རྗེས་ལ་ཡ་རྙོག་དྲ་དེ་བྱུང་སོང་བ། ལྐོག་ཟ་རུལ་སུངས་རེད་གཅིག་རེད་གཉིས་རེད་བཤད་བསྡད་མཁན་དེ་སུ་རེད། སྤེན་པ་ཚེ་རིང་རེད་བ། ས་ཡ་གཅིག་དང་ཕྱེད་ཀ་ཅིག་རྩིས་གཙང་མ་མི་འདུག་ཟེར་ནས་བཤད་བསྡད་མཁན་དེ་སུ་རེད། སྤེན་པ་ཚེ་རིང་རེད་བ། གང་ལྟར་མཐའ་དེ་ལ་ཡ་ཁོས་ག་ལབ་རེད། ཡིན་ནའི་དངུལ་དེ་སྒེར་གྱི་སྦ་ཁུག་ལ་འགྲོ་མི་འདུག་ད། འདི་དོན་གཅོད་ཉོ་ཡ་ལ་བེད་སྤྱོད་བྱས་འདུག་ད་ཟེར་ནས་བཤད་འོང་དུས་ད་དུང་ཡང་ཁྱོད་ཚོ་གིས་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་ཉན་མེད་པ། ད་ལྟ་ཡིན་ནའི་ལས་སྤྱི་ཚོགས་ནང་ལོགས་ལ་ཡ་ཁྱོད་རང་ད་ལྟ་བཤད་ཀྱི་འདུག་བ། ཁྱོད་རང་ཚོ་གི་བློ་སྐྱེ་ས་ཡིད་ཆེས་ས་གི་སྤེན་པ་ཚེ་རིང་ལ་ཡ་ད་དུང་ཡང་ཁོ་རང་རང་གིས་ལབ་ཡོད་རེད་དེ་ད་དུང་ཁྱོད་ཀྱིས་ཉན་གི་མི་འདུག་བ། ད་ཁྱོད་ཚོ་མི་རེད་བ་ཕྱུགས་རེད་སེམས་ཅན་རེད་ག་རེ་རེད། དེ་ཚོ་ཤེས་པ་བྱེད། རྡ་རམ་ས་ལ་ལ་ཡ། སྲིད་སྐྱོང་ལོ་10ལས་ཡུན་འཁྱོལ་ཚར་བའི་རྗེས་ལ་ད་ལྟའི་སྐད་ཆ་གོ་ཡས་བྱས་པ་ཡིན་ན། བོ་སི་ཊོན་གྱི་མི་འབྱོར་ལྡན་བསྡད་སའི་གི་ཨ་ནི་ས་གནས་ཅིག་ལ་ད་ལྟ་ཨ་རིའི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་མན་ཙམ་ཅིག་གི་ཁང་པ་ཅིག་ཉོས་ཡོད་རེད་ལ། སྐད་ཆ་དེ་འདྲ་ཅིག་སྤྱི་ཚོགས་དྲ་ལམ་འགྲོ་བསྡད་ཀྱི་འདུག་བ། དེ་ཚོ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། བོད་མི་སྒྲིག་འཛུགས་སྲིད་སྐྱོང་གི་གླ་ཆ་དེ་ལོ་གཅིག་ལ་ཨ་རིའི་ཌོ་ལར་5000རེད་བ། ད་ག་པར་སླེབས་སོང་། དངུལ་དེ་ཚོ་ག་ནས་ཡོང་གི་ཡོད་རེད། བཟའ་ཟླ་དང་ནང་མི་གིས་ཕྱག་ལས་གནང་གི་ཡོད་པ་ནི་དེ་རྩིས་མ་ཐེབས་པའི་ཁ་ཁ་མེད་པ། ང་ཚོས་ཨ་རིའི་ནང་ལོགས་ལ་རྩིས་རྒྱབ་མ་ཐུབ་པའི་ཁ་ཁ་ཡོད་མ་རེད་བ། ཡ། ད་ནི་ད་ས་ཡ་གཅིག་དང་ཕྱེད་ཀ་གི་ཁང་པ་ཉོས་ཡོད་རེད་ཅི་ཡོད་རེད། དངུལ་དེ་ཚོ་ག་ནས་ཡོང་རེད་ཟེར་སྐད་ཆ་བཤད་ཀྱི་འདུག་འདི་སྐུ་ངོ་སྤེན་པ་ཚེ་རིང་དང་འདྲ་གི་མ་རེད་ད། སོ་སོའི་བློ་བཟང་སེང་གེ་ཨ་ནི་སློབ་གྲྭ་གཅིག་ལ་སྐད་བཏང་པ་ཡིན་ནའི་འདྲ། ད་ག་ནང་བཞིན་གཅིག་གི་ཚོགས་པ་སྐྱིད་སྡུག་ཅིག་གི་སྐད་བཏང་པ་ཡིན་ནའི་ལས་གཏམ་བཤད་ཅིག་བྱེད་ཡ་ཆེད་དུ་ལ་ཡ་ཨ་རི་ཌོ་ལར་སྟོང་ཕྲག་དྲུག་དྲུག་སྤྲད་དགོས་རེད་ད། འདི་ཧ་གོ་གི་ཡོད་བ། ཤེས་པ་བྱེད་དགོས་ཀྱི་ཡོད་རེད། གཏམ་བཤད་གཅིག་བྱེད་ཡ་ལ་ཡ་ཨ་རི་ཌོ་ལར་སྟོང་ཕྲག་དྲུག་ཟེར་འདྲ་སྤྲད་དགོས་ཀྱི་ཡོད་རེད་ད། པེ་ཤག་ག་ནས་བྱུང་བ་རེད་ཟེར་སྐད་བཤད་ཀྱི་འདུག་བ། དེ་ནི། བློ་བཟང་སེང་གེ་གི་པེ་ཤག་དེ་ཚོ་ཡོང་ཁུངས་དེ་ཚོ་ག་ནས་བྱས་པ་རེད་ཟེར་ན། འདི་ཁོ་རང་སྔོན་མ་པོ་རོ་ཕེ་སར་རེད་བ། Harvard University གི་པོ་རོ་ཕེ་སར་རེད་ད། ཧ་གོ་གི་ཡོད་བ། དགེ་རྒན། མིང་ཡོད་འཇོག་ཤེས་ཡོན་ཡོད་འཇོག་འཇོན་ཐང་ཡོད་འཇོག་མི་འདི་འདྲ་ཅིག་རེད། དེང་སང་སྡོམ་བདེ་བོ་རེད་བ་རྩིས། ག་ཚོད་ཚོད་བཟོས་དགོས་རེད་དེ་རྩིས་བཏང་ཡ་གཅིག་པོ་ཞིག་རེད་བ། དེ་རྩིས་སྐོར་མ་ཐུབ་པའི་གནས་སྟངས་ཁ་ཁ་མི་འདུག་བ། དེ་ཚོ་ཚང་མ་ལོ་དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་བ། དེ་འདྲའི་བྱས་ནས་ཕྱིན་ཆད་ད་ད་ལྟ་བར་དུ་བཀའ་བློན་ཁྲི་པ་ཟུར་པ་ཡིན་ནའི་རེད། སྲིད་སྐྱོང་ཟུར་པ་ཡིན་ནའི་རེད། དེ་འདྲའི་གི་རྒྱས་སྤྲོས་དང་དཔལ་འབྱོར་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཁྱད་པར་ཆེན་པོ་དེ་འདྲ་འགྲོ་ཡས་ཅིག་ང་ཚོར་བྱུང་མྱོང་ཡོད་རེད་བས། དེ་ཚོ་ཚང་མ་ལོ་རང་བཞིན་གྱི་དོགས་གཞི་ཅིག་ཆགས་བསྡད་ཀྱི་འདུག་བ། རང་བཞིན་གྱི་དོགས་གཞི་ཆགས་བསྡད་ཀྱི་འདུག་ཟེར་སྐད་ཆ་བཤད་ཀྱི་འདུག་ངོ་ཚ་ནི་དངོས་གནས་ཁོ་རང་སྤེན་པ་ཚེ་རིང་ངོ་ཚ་དགོས་ཡ་རེད། སོ་སོ་བློ་བཟང་སེང་གེ་ལ་ཡ་གཅིག་བཤད་བསྡད་ཀྱི་འདུག་ཁྱོད། སྤེན་པ་ཚེ་རིང་ཨ་རི་དོན་གཅོད་ཆགས་ཚར་བའི་རྗེས་ལ་ཡ་ག་རེ་བྱས་སོང་། ནང་མི་འདི་ཕ་གིའི་ཁེ་ན་ཌ་ལ་བཞག་སོང་ཨ། སྐྱེ་དམན་གཅིག་དང་སྤུ་གུ་དེ་ཁེ་ན་ཌ་ལ་བཞག་སོང་ཨ། གཞུང་གི་དོན་གཅོད་ཀྱི་མིང་འཁྱེར་ནས་ཡི་གེ་འགྲོ་སོང་ཨ། སྐྱེ་དམན་སྤུ་གུ་ཁེ་ན་ཌ་ལ་ཕར་བཞག་ད་ད་ལྟ་གཞིས་ཆགས་ལ་ཡ་ས་ཆ་ཟིན་བསྡད་བསྡད་ཡོད་རེད། ཁང་པ་ཟིན་བསྡད་བསྡད་ཡོད་རེད། དེ་ཚོ་ཤེས་ཀྱི་མི་འདུག་དེ་ཚོ་གོ་གི་མི་འདུག་དེ་ཚོ་མཐོང་གི་མི་འདུག་གུས་པ་བུ་གིས།